དགེ་ཆོས་འཛིན་གྲྭ་ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ། ཕ་མ་དང་སློབ་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཁ་སང་ང་ཚོ་ལ་དོན་འདི་འགྲོ་རེད་བ། ལ་དོན་འདི་སློབ་ཚན་འདི་འགྲོ་ཚར་བ་བྱས། འདི་ཚང་མ་འགྲོ་ཚར་རེད་ད་རེད་བ། འདི་ཁྱོད་ཚོ་གིས་ལྟ་མེད་ན་ཡང་བསྐྱར་ཅིག་འབོད་སྐུལ་ཡང་བསྐྱར་ཞུ་བྱས། ཡང་བསྐྱར་ཅིག་ལྟ་རོགས་བྱེད་དང་ཞུ་ཡ་ཡིན་རེད་བ། ཨོ་འདི་བྱས། སློབ་ཚན་འདི་འགྲོ་ཚར་བ་བྱས། འདི་ག་ལ་དཔེར་བརྗོད་འདི་འགྲོ་ཚར་བ་བྱས། ང་ཚོ་ཁ་སང་དཔེར་བརྗོད་བཟོ་སྟངས་འདི་འདི་ལབ་རེད་བ། དཔེར་བརྗོད་བཟོ་སྟངས་ཀྱི་ཚོད་ལྟ་འདྲ་ཅིག་བྱེད་ཀྱི་ཆེད་དུ་ངེད་ཀྱིས་ང་རང་གི་ཟུར་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་བཏང་བཞག་ཡོད། འོ་དེ་ཅིག་ཡང་གཟིགས་རོགས་བྱེད་ཡོང་ཞུ་ཡས་བྱས། ད་དེ་རིང་སྦྱོང་ཚན་འདི་འགྲོ་ཡ་རེད། སྦྱོང་ཚན། རེད་བ། དང་པོ་སྦྱོང་ཚན་ལ་ནི་ད་དེ་རེད་བ། སློབ་ཚན་བསླབ་ཟིན་པ་དེ་ཚོ་ནི་ད་སྦྱོང་བརྡར་བྱེད་ཡ་རེད་བ། པེ་རེག་ཊིས་བྱེད། དང་པོ་ལ་དོན་གྱི་ཕྲད་སྦྱོར་ཚུལ་བློ་འཛིན་བྱེད་ལབ་རེད་བ། ལ་དོན་གྱི་ཕྲད་སྦྱོར་ཚུལ་བློ་འཛིན་བྱེད་ལབ་པ་བསམ་པ་ད། ལ་དོན་གྱི་ཕྲད་ཡོད་རེད་བ། འོ་དེ་བེད་སྤྱོད་བཏང་སྟངས་རེད་བ། ག་རེ་ཁུག་ཏུ་རྗེས་འཇུག་ག་རེ་ཁུག་ཏུ་ཨ་ནི་ལ་དོན་གྱི་ཕྲད་འགྲོ་གི་ཡོད་མེད། འོ་དེ་བེད་སྤྱོད་བཏང་སྟངས་དེ་ད་བློ་ལ་འཇུ་ཨ་ལ་བློ་འཛིན་བྱེད་ལབ་བསམ་པ་མེ་མོ་རའིཛ་བྱེད་ལབ་རེད་བ། ད་དཔེ་བཞག་ན་འདི་རེད་བ། སུ་ར་རུ་དུ་ན་ར་དུར། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་ཞེས་བུམ་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་དྲ་ད་དུར། མ་ད་ན་མ་ར་ལ་དུར། འ་ད་ད་མེད་ར་དང་རུ་ལ་སྦྱོར་བ་དེ་བར་དུ། ལ་དོན་གྱི་ཕྲད་རེད་བ་སོ། འོ་དེ་ཚང་མ་ཁྱོད་ཚོ་བློ་ལ་འཇུ་ཡས་བྱས། གཉིས་པ་དེ་ལ་དོན་གྱི་ཕྲད་གང་ཡོད་བར་སྟོང་དུ་སྐོང་། རེད་བ། ལ་དོན་གྱི་ཕྲད་དེ་གང་ཡོད་བར་སྟོང་དུ་སྐོང་ལ་ད་དེ་བར་སྟོང་མང་པོ་བཞག་འདུག་བ། Fill in the blank རེད། ཨིན་ཇི་ཐོག་ནས་ན་ fill in the blank རེད་བ། བར་སྟོང་དེ་ཕར་སྦྱང་དགོས། དཔེ་བཞག་ན་དེར་འདུག་སྣོད་བླུགས། རྒྱབ་ལངས། བཞིན་བཟང་། གཡས་ཉལ། ཁ་སོ་མང་། བདེ་བ་བདེ། ཁ་ཕུར། འཛིན་གྲྭ་རྗེས་ལུས། ཆུ་བརྒལ་བཏང་། ཆུ་མཐའ་སྦྱངས། རྩྭ་ཐང་ནོར་ལུག་ཡོད། ཨ་ནི་ཁྲག་ཁུག་མ་ཁུར། རེད་འདུག་བ། ད་འོ་དེ་ཚང་མ་གི་ཁྱོད་རང་གི་ཕྲད་ཏག་ཏག་ཏག་རན་པ་ཅིག་རེད་བ། ཕྲད་མ་ནོར་བ་ཅིག་ཏག་ཏག་ཡིན་རྒྱུ་ཅིག་སྦྱར་དགོས་རེད་བ། ད་དཔེ་བཞག་ན་འདི་རེད་བ། སྣོད་དུ་བླུགས། རེད་བ། སྣོད་དུ་བླུགས་རེད་བ། ད་ཟེར་ན། ང་ད་ན་མ་ར་ལ་དུ་རེད་བ། ང་ད་ལ་དུ་དེ་ད་དེ་ལས་སོ། ང་ད་ན་མ་ར་ལ་དུ། ད་བཞིན་དུ་སྣོད་དུ་བླུགས། ཨ་ནི་རྒྱབ་ཏུ་ལངས། རྒྱབ་ཏུ་རེད། ད་བཞིན་དུ་ཏུ་རེད་བ། ག་དེ་ནི་ཏུ་རེད་ལབ་ན། ཨ་ནི་ག་བ་ད་དྲག་ཏུ་རེད་བ། ག་རྗེས་འཇུག་ག་དང་རྗེས་འཇུག་བ་དང་། ཨ་ནི་ཡང་འཇུག་ད་དྲག་གི་ཡོད་པ་ཡིན་ན་དེ་གི་རྗེས་ལ་ཏུ་འགྲོ་གི་རེད་ལ་སོ། ཨ་ནི་རྒྱབ་ཏུ་ལངས། ར་ག་ད་ག་ཡ་ད་རྒྱབ་ལ་རྒྱབ་ལ་རྗེས་འཇུག་ག་རེད་འདུག་རྗེས་འཇུག་བ་རེད་འདུག་ཨ་ནི་ག་བ་བ་དེ་སླེབས་སོང་། ཨ་ནི་རྒྱབ་ཏུ་ལངས། ཨ་ནི་དེ་ག་ནང་བཞིན་ཤིན་ཏུ་བཟང་། རེད་བ། ད་དྲག་ད་དྲག་དེ་ག་རེད། ད་དྲག་གི་རྗེས་ལ་ཏུ་སླེབས་ཀྱི་རེད་བ། ཤིན་ཏུ་བཟང་། ཨ་ནི་གཡས་སུ་རེད། གཡས་སུ་ཉལ། ས་སུ་རེད་བ། རྗེས་འཇུག་ས་གི་རྗེས་ལ་སུ་སླེབས་ཀྱི་ཡོད་དུས་ཙམ་པ་གཡས་སུ་ཉལ། ཨ་ནི་ཁ་རུ་སོ་མང་རེད་བ། འ་དང་མཐའ་མེད་ར་དང་རུ་རེད་བ། རྗེས་འཇུག་འ་ཡོད་མཁན་དང་རྗེས་འཇུག་མེད་མཁན་རེད་བ། མཐའ་མེད་ཅོག་དེ་འདྲ་ལ་ཨ་ནི་ག་འགྲོ་རེད། ར་དང་རུ་འགྲོ་གི་ཡོད་བ། དེ་ག་ནང་བཞིན་དེ་ཁ་ལ་དེ་ཟིན་པ་རྗེས་འཇུག་མེད་བ། ཁ་སྟོང་པ་མིང་གཞི་གཅིག་པུ་རེད་བ། ཨ་ནི་ཁར་སོ་མང་རེད་བ། ར་བཅུག་ག་ཡིན་ན་ཁར། ཁ་ར་ཁར། ཨ་ནི་ར་མ་བཅུག་ན་རུ་བཅུག་ག་ཡིན་ན་ཁ་རུ། ཁ་རུ་སོ་མང་། དེ་ག་ནང་བཞིན་བདེ་བ་རུ་བདེ། བདེ་བ་བདེ་བ་དེ་ལ་ཡང་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་ན་ཨ་ནི་ག་རེ་ར་དང་རུ་འགྲོ་གི་རེད་བ། ར་བླུགས་ན་བདེ་བར་བྱེད། ར་མ་བླུགས་བྱས་རུ་བླུགས་ཡས་ན་བདེ་བ་རུ་བླུགས། ར་བདེ་བ་རུ་བདེ། འོ་འདུག་སེ། ཨ་ནི་དེ་ག་ནང་བཞིན་ཁ་རེད་བ། རྗེས་འཇུག་བ་ཡིན་ན་རྗེས་འཇུག་ཁར་ཕུར། རྗེས་འཇུག་ར་ཡིན་ན་ཁར། རེད་བ། ཁར། ཨ་ནི་རྗེས་འཇུག་འ། རྗེས་འཇུག་འ་གི་ན་རུ་བླུགས་ཡས་ན་ཁ་རུ་ཕུར། རེད་བ། ཨ་ནི་འཛིན་གྲྭ་རྗེས་སུ་ལུས། རེད་བ། འཛིན་གྲྭ་རྗེས་ལུས་ལབ་ཡ་དེ་ལ་སུ་བླུགས་རེད་བ། ག་ཅི་ན་ན་རྗེས་རྗེས་ར་རྗེས་འཛིན་གྲྭ་རྗེས་ལ་ད་ར་ཇ་ད་ཇ་འགྲེང་བུ་རྗེ་ས་རྗེས། རྗེས་འཇུག་ས་རེད་བ། རྗེས་འཇུག་ས་ཡིན་ན་ག་འགྲོ་རེད། ལ་དོན་གྱི་ཕྲད་སུ་འགྲོ་རེད་བ། རྗེས་འཛིན་གྲྭ་རྗེས་སུ་ལུས། འོ་འདུག་སེ་བྲིས་པ་རེད། ཨ་ནི་དེ་ནི་མ་ད་ཆུ་བརྒལ་བཏང་། ཆུ་མཐའ་སྦྱངས། རྩྭ་ཐང་ནོར་ལུག་ཡོད། ཁྲག་ཁུག་མ་ཁུར། རེད་བ། ད་དཔེ་བཤད་ན་འདི་རེད་བ། ཆུ་བརྒལ་དུ་བཏང་། ད་དྲག་རེད་བ། ད་དྲག་ལབ་ན་ཡང་འཇུག་ད་ཡོད་མཁན་རེད། ད་ཡང་འཇུག་ད་འདུག་བ་དེ་ལ། ཨ་ནི་ཡང་འཇུག་ད་ཡོད་ན་ད་དྲག་ཏུ། ད་བཞིན་དུ་ཏུ་འདི་རེད་བ། ཆུ་བརྒལ་དུ་བཏང་། རེད་བ། ཨ་ནི་དེ་ག་ནང་བཞིན་ཆུ་མཐའ། ཆུ་མཐའ་ལབ་དུས་ཙམ་པ་ལ་མའོ་ཐ་མཐའ་རེད་བ། རྗེས་འཇུག་འ་རེད་བ། ཨ་ནི་རྗེས་འཇུག་འ་ཡིན་ན་ར་དང་རུ། རེད་བ། ཆུ་མཐར་སྦྱངས་ལབ་ན་འགྲིག་རེད། ཆུ་མཐའ་རུ་སྦྱངས་ལབ་ན་འགྲིག་རེད་བ། ཨ་ནི་རྩྭ་ཐང་དུ་ནོར་ལུག་ཡོད། རེད་བ། རྩྭ་ཐང་དུ་ནོར་དང་ལུག་ཡོད་ལབ་དགོས་རེད་བ། རྩྭ་ཐང་ནང་ན་སྤང་ཁ་ལབ་དགོས་ར། སྤང་ཁ་ལ་ག་རེ་འདུག་ལབ་ན་ནོར་ལུག་ཡོད་ལ། ལུག་དང་ར་དང་དེ་ཚོ་རིགས་ཡོད་རེད་ལབ་དགོས་ར་བ། རྩྭ་ཐང་དུ། ང་ད་ན་མ་ར་ལ་དུ། ར་བ། རྗེས་འཇུག་ང་དང་རྗེས་འཇུག་ད་དང་རྗེས་འཇུག་ན་དང་རྗེས་འཇུག་ར། དེ་ཚོ་ཚང་མ་ཡོད་པ་ཡིན་ན་རྩྭ་ཐང་ག་རེ་འདུག་རེད། འཕྲེད་དུ་ལབ་ནས་འགྲོ་གི་རེད། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ཕྲག་ཁུག་མ་ཁུར། ཕྲག་ལབ་ན་ག་རེ། ཤོ་ལ་ཌར། ཤོ་ལ་ཌར་ལ་ཕྲག་ལབ་ར། ཕྲག་ཨ་ནི་ཕྲག་རྗེས་འཇུག་ག་བ་ད་དྲག་རྗེས་ལ་ཏུ་འགྲོ་ལ་ས། ཕྲག་ཏུ་ལབ་འདི་ད། ཕྲག་ཏུ་ཁུག་མ་ཁུར། ཨ་ནི་ལུས་རྩལ་ཐང་དུ་ཟློས་གར་འཁྲབ་ཏུ་བཅུག་ར་བ། ལུས་རྩལ་ཐང་དུ། ཐང་ང་ཐང་། ར་བ། ཐང་དུ་ཟློས་གར་འཁྲབ་ཏུ་བཅུག་ར་བ། ཟློས་གར་འཁྲབ་ཏུ་བཅུག་རྩམ་པ་ཉོ་རུ་གྲོང་ཚོ་ཕ་རོལ་ཏུ་སོང་། ར་བ། ཡང་ན་རྩམ་པ་ཉོར་གྲོང་ཚོ་ཕ་རོལ་ཏུ་སོང་། འོ་དུ་སྟེ། ར་དང་རུ་ག་རེ་སྦྱར་ན་འགྲིག་ཉོ་ག་ར་བ། ཨ་ནི་སློབ་སྦྱོང་བྱེད་དུ། ར་བ། སློབ་སྦྱོང་བྱེད་དུ་སློབ་གྲྭ་རུ་བཏང་། ར་བ། སློབ་སྦྱོང་བྱེད་དུ་སློབ་གྲྭ་རུ་བཏང་། སྣུམ་འཁོར། སྣུམ་འཁོར་དུ་བསྡད་ནས་འཆམ་འཆམ་དུ་ཕྱིན། ར་བ། སྣུམ་འཁོར་དུ་བསྡད་ནས་འཆམ་འཆམ་དུ་ཕྱིན། གཉིས་ཀ་རེད་དོ། གཉིས་ཀ་ར། ང་ད་ན་མ་ར་ལ་དུ། དེ་ནི་ར་རེད་དོ། དུ་ལི་རེད་བ། གཅིག་ནི་མ་རེད་དོ། ང་ད་ན་མ། མ་ལི་དོ། འཆམ་འཆམ་དུ། གཉིས་ཀ་ལ་དུ་དུ་ལི་དོ། འོ་དུ་ཟེར། ཨ་ནི་གསུམ་པ་འདི་ལྟ་ད། གསུམ་པ། དྲི་བ་གསུམ་པ་དེ་དྲི་བར་ལན་བྲིས་ལ་དོ། ལ་དོན་གྱི་གོ་དོན་གང་ཡིན་ནམ། ལ་དོན་གྱི་དོན་དག་གང་རེད་ལབ། What is the meaning of ལ་དོན་རེད་བ། ལ་དོན་གྱི་དོན་དག་གང་རེད། ལ་དོན་གྱི་དོན་དག་དེ་ཁ་སང་ང་ཚོ་སློབ་ཚན་དུ་འགྲོ་ཚར་སོང་བ། སྒང་ལ་འགྲོ་སོང་བ། ག་རེ་ག་འདུག་རེད། ཕལ་ཆེར་འདི་ཡིན་བསམ་སོང་། འོ་དེ་འདུག་ཨ་དེ། སུ་སོགས་ཕྲད་རྣམས་ལ་སྒྲ་ཡི་འཇུག་པ་དང་ཕལ་ཆེར་མཐུན་པས་ན་ལ་དོན་ཞེས་ཟེར། འདི་ལ་དོན་གྱི་གོ་དོན་རེད། རེད་བ། སུ་སོགས་ཕྲད་རྣམས་ལ་སྒྲ་ཡི་འཇུག་པ་ལ་དང་ལ་གི་འཇུག་པ་དང་ཕལ་ཆེར་མཐུན་གྱི་ཡོད་དུས་ཙམ་པ་ལ་ལ་དོན་ལབ་ནས་ལབ་ཀྱི་ཡོད་རེད་ཟེར། རེད་བ། འདི་ལ་དོན་གྱི་གོ་དོན་དེ་བྱས། ཨ་ནི་འདིར་ལ་དོན་གྱི་ཕྲད་གང་དག་ཡིན་ནམ། རེད་བ། ལ་དོན་གྱི་ཕྲད་གང་དག་ཡིན་ནམ་ལབ་ན། སུ་ར་རུ་དུ་ན་ལ་ཏུ། འོ་དེ་ཚོ་བདུན་འདི་ག་རེ་ལ་དོན་གྱི་ཕྲད་ཆགས་ཡོད། ཨ་ནི་ལ་དོན་གྱི་ཕྲད་སྦྱོར་ཚུལ་བྲིས། འདི་འདིར་བ་ས་སུ། ཕྲད་སྦྱོར་ཚུལ་ལ་ལྟོས་ན་ལ་དོན་འདི་རྗེས་འཇུག་ག་རེ་ག་རེ་བཀུག་ལ་ཨ་ནི་ལ་དོན་གྱི་ཕྲད་སྦྱོར་གྱི་ཡོད་རེད་ལབ་རེད་བ། ཕྲད་སྦྱར་གྱི་ཡོད་རེད། འོ་དེ་ད་ཕུད་ཀྱི་འདུག་འོ་དེ་ཚོ་བྲིས་དགོས། དཔེ་བཞག་ན་ས་སུ་ད་བ་ད་ར་རྩ་བ་བརྗོད་ན། གལ་སྲིད་ལེགས་བཤད་ལྗོན་དབང་གི་རྩ་བ་བློ་ལ་ཡོད་པ་ཡིན་ན་འོ་དེ་ཚོ་བྲིས་ན་འགྲིག་གོ། ས་སུ་ག་བ་ད་ར་ཏུ། ང་ད་ན་མ་ར་ལ་དུ། ང་དང་མཐའ་མེད་ར་དང་རུ། འོ་དེ་བར་དུ་བྲིས། རེད་བ། ལ་དོན་གྱི་ཕྲད་སྦྱོར་ཚུལ་བྲིས་ལེགས་རེད་བ། ས་སུ་ག་བ་ད་ར་ཏུ། ང་ད་ན་མ་ར་ལ་དུ། ང་དང་མཐའ་མེད་ར་དང་རུ། འོ་དེ་ཚོ་བྲིས་ན་འགྲིག་ས་རེད་བ། ཨང་ཀི་ར་རུ། ལ་དོན་གྱི་ཕྲད་ར་དང་རུ་འཇུག་ས་ཡི་རྗེས་འཇུག་ངོས་བཟུང་རེད་བ། ལ་དོན་གྱི་ཕྲད་ར་དང་རུ་འཇུག་ས་ཡི་རྗེས་འཇུག་ག་རེ་རེད། འ་དང་མཐའ་མེད་ར་དང་རུ་ཡིན་པ། རེད་བ། ལ་དོན་གྱི་ཕྲད་འ་དང་མཐའ་མེད་ར་དང་རུ། ཨ་ནི་ཡང་ན་རྗེས་འཇུག་མེད་འཇོག་རེད་བ། མཐའ་མེད། མཐའ་མེད་ཀྱི་རྗེས་སུ་ཨ་ནི་ར་དང་རུ་འཇུག་གི་རེད། འོ་དེ་བྱས། ཨ་ནི་བཞི་པ་འདི་ལྟ་ད། ཕྲད་ནོར་བཅོས་བྱོས། ད་དེ་ལ་ག་རེ་བྱས་ཡོད་ན་ཀློག་དེབ་བཟོ་མཁན་མཁས་པ་ཡོད། ད་ཀློག་དེབ་སུ་གིས་བཟོས་པ་ཡིན་ན་འོ་དེ་ཁོ་རང་གིས་ག་རེ་བྱས་ཡོད་ན། དེ་ཚང་མ་ནོར་བཅོས་བྲིས་ཤག་ཕྲད་དེ་ཚོ་ཚང་མ་ལ་དོན་གྱི་ཕྲད་ཚང་མ་ནོར་བཅོས་བཟོས་ཤག་ད་འདི་ག་རེ་བྱེད་དགོས་རེད། ཁྱོད་རང་ཚོ་གིས་སྒྲིག་སྦྱོར་བཟོ། རེད་བ། སྒྲིག་སྦྱོར་བཟོས་ནས་ང་ལ་ནང་ལས་བྱས་ནས་བཏང་ཤོག་ཨ། ལགས་སོ། འདི་ངས་ལབ་ཀྱི་མེད། འདི་ངས་ལབ་ཀྱི་མེད་ད། རེད་བ། ལ་དོན་དཔེ་བཤད་ན་དེ། སློབ་གྲྭ་དུ་སློབ་ཕྲུག་མང་ལབ་ན་ནོར་ཚར། དུ་མ་རེད། ཟ་ཁང་དུ་ཁ་ལག་ཡོད་ལབ་དོ་ནོར་ཚར། ཤིང་གཅོད་དུ་ཕྱིན་ནོར་ཚར། རྒན་ལག་ཏུ་སྤྲད་ནོར་ཚར། ཚང་མ་ནོར་བཅོས་རེད། སློབ་གྲྭ་དུ་སློབ་ཕྲུག་མང་ནས་མཆོད་པ་ཕུལ་དུ་བཅུག་པ་དུ་ཡོད། ཚང་མ་ནོར་བཅོས་བྲིས་ཤག་ད་འདི་ངེད་ཀྱིས་ལབ་ཀྱི་མེད་རེད་བ། འདི་ཁྱོད་རང་ཚོ་གིས་རྗེས་འཇུག་ལ་ལྟ་གི་ལྟ་གི་ཨ་ནི་ལ་དོན་གྱི་ཕྲད་ག་རེ་ག་རེ་བླུགས་འདུག་ལྟ་རོགས་བྱེད། ངས་ད་ཅི་གང་ལ་ལབ་སོང་། ས་སུ་ག་བ་ད་དྲག་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། འོ་འདི་ཡི་ལ་ལྟ་གི་ལྟ་གི་བྱེད་དང་། ཨ་ནི་དཔེ་བཤད་ན་དེ་ག་རང་འགྲོ་གི་རེད་བ། ས་གི་རྗེས་ལ་སུ་ལབ་ཀྱི་འདུག་ཨ་ནི་དེ་དཔེ་བཤད་ན་རྒན་ལགས་ལབ་དུས་ལ་ག་ས་ལགས་རེད་དོ། ཨ་ནི་རྗེས་འཇུག་ག་རེ་འདུག་ཡང་འཇུག་ས་རེད་དོ། ཨ་ནི་རྒན་ལགས་སུ་ཆགས་རེད་བ། རྒན་ལགས་ཏུ་ཆགས་མ་རེད་བ། རྒན་ལགས་སུ་སྤྲད་ལབ་ཆགས་རེད་བ། འོ་དེ་འདྲ་འདྲ་དཔེ་བཤད་ན་འོ་དེ་འདྲ་འདྲ། དེ་ཁྱོད་རང་ཚོ་གིས་ང་ལ་ད་དགེ་ཆོས་དེ་མ་ནས་འདོད་པའི་ཕ་མ་ཡོངས་དང་སློབ་མ་ཡོངས་ལ་དེ་ནང་ལས་བྱེད་མཁན་གྱི་འདོད་པ་འདྲ་ཡོད་པ་ཡིན་ན། དེ་ཁྱོད་རང་ཚོ་ནང་ལས་བྱས་ནས་ང་ལ་བཏང་ན་འགྲིག་གི་རེད། གུ་རུབ་ཚོགས་པ་ནང་བཏང་ན་འགྲིག་གི་རེད། ངས་ཀྱིས་ཨ་ནི་ནོར་བཅོས་བཟོས་བྱས་ཁྱོད་རང་ཚོ་ལ་ཕར་རང་འཇགས་བཏང་། རེད་བ། ཨ་ནི་ཡང་ཁྱོད་རང་ཚོ་བི་ཟི་བྱས་ལས་ཀ་འདྲ་ཁུག་ཡོད་ན་ཨ་ནི་མ་བྱེད་ན་འགྲིག་གི་རེད། རེད་བ། གཞན་པ་གལ་མེད། ལྔ་པ་བྱེད་སྒོ། དགེ་རྒན་རྣམས་ཀྱིས་བསམ་བློ་བཏང་སྟེ་འཇོག་རྒྱུ་ཟེར། ལ་དོན་གྱི་ཕྲད་བདུན་རྣམས་བེད་སྤྱོད་དེ་བརྗོད་པ་ཐུང་ངུ་ཞིག་བྲིས། རེད་བ། ལ་དོན་གྱི་ཕྲད་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་བརྗོད་པ་ཐུང་ངུ་ཞིག་བྲིས་རོགས་བྱེད་ལབ་སོང་། འདི་ཁ་སང་ངེད་ཀྱིས་བརྙན་ཐུང་གི་བཟོས་ནས་བཏང་ཚར། རེད་བ། འོ་དེ་ལ་དོན་གྱི་ཕྲད་བྲིས་སྟངས་དེ་ཚོ་རེད་བ། ཕལ་ཆེར་ངས་གུ་རུབ་ནང་བཏང་ཡོད། འོ་དེ་ཁྱེད་རང་ཚོ་ཚར་གཅིག་གཟིགས་དང་རེད་བ། ལགས་སོ། ཨ་ནི་ཚང་མ་ལ་དེ་རིང་འཛིན་གྲྭ་དེ་ལ་ཙམ་ཞིག་ཡོད། ཚང་མ་ལ་ཚེ་སྲིང་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་སྐུ་མཁྱེན། ནང་ལས་བྱེད་མཁན་དེ་ཚོ་ནི་ནང་ལས་ཏག་ཏག་བྱེད་བྱེད་ང་ལ་བསྐུར་རོགས་བྱེད་ཨ། རེད་བ། ནང་ལས་མ་བྱེད་མཁན་བི་ཟི་ལས་ཀ་ཡོད་ཡོད་དེ་ནི་ཡང་ན་དེ་ཁག་མེད་རེད་བ། བྱེད་མེད་རེད་བ། གཞན་པ་དུས་ཚོད་སྟོང་པ་ཡོད་མཁན་དེ་ཚོ་ལ་ནང་ལས་འདི་གཅིག་པུ་བཟོས་ན་འགྲིག་ས་རེད། ཕྲད་བཞི་པ་ཕྲད་ནོར་བཅོས་བྱོས་ལ་ཞེས་པ། འོ་དེ་ནོར་བཅོས་དེ་སྒྲིག་བཅོས་བཟོས་དང་རེད་བ། འདི་ཚང་མ་ནོར་བཅོས་བྲིས་ཤག་འདི་ཚང་མ་ཁྱོད་རང་ཚོ་གི་ཕྲད་དེ་ཚོ་སྒྲིག་བཅོས་བཟོས། སྒྲིག་ནས་ང་ལ་ཚར་གཅིག་བསྐུར་དང་རེད་བ། ངས་གི་དེ་ལ་འགྲིག་འདུག་ན་ངས་རའིཊ་བྱས། འགྲིག་མི་འདུག་ན་རོང་ཅིག་བྲིས་ཤག་མ་རེད། ལགས་སོ། ཡ་ཡ། ཚང་མ་ལ་ཐུགས་རྗེ་གནང་།